གི་དང་ཐ་ར། གཅིག་ག་ཟོ་གཅིག་བརྒྱབ་དང་ཐ་ར་སྐད་སྐྱེ་རྒྱ་ན་གཅིག་བརྒྱབ་དང་ནོ་རང་ཨ་རང་མཐོང་བ་རྫོགས་བཞག་དང་ཐ་ར། བར་ད་གི་ད་རང་ཡི་གེ་གི་ལག་ར་བ་གཅིག་ཐུབ་ཀོ་རོ་ད་ནན་དང་ད་དེ་ཐ་ལ་ད་རང་ཉག་གཉིས་བརྒྱུད་ཐུབ་ཀོ་རོ་ཀ་ནི་མོ་བཟུང་ཐུབ་ཀོ་རོ་ལོག་པ་རྒྱབ་གི་གཅིག་གི་ད་ལི། རང་དེ་གི་རྟ་སྐྱོན་དང་ད་ཧ་གི་བཟུང་གི་ད་ལི་གཅིག་གི་རང་དེ་གི་རྟ་སྐྱོན་ནི་དེ་གི་དང་ད་རང་གཞོགས་གཉིས་དེ་གི་ད་ལི་ད་ཀ་ཀ་གི་ས་ཟིག་ཁྱེར་བཙོང་ནི་ན་ད་མོ་ངན་ཟིག་ཁྱེར་ལི་དེ་གི་རང་ལ་རྟ་གོང་ང་བསྡམས་མི་དེ་གི་ད་ལི་བ་ད་ཧ་གི་ད་རྫ་ན་ད་བ་གི་ཅིག་མྱི་ཁེར་མ་གཉིས་ཀྱི་ཚོ་ཅིག་ཁྱི་གི་མེད་ལ་དེ་གི་བ་གི་རང་ཞིག་འཛིན་འདྲི་བ་རི་དེ་གོ་གི་ར་ད་གང་ལྟར་དེ་ལག་འཆོར་རྒྱུ་མི་བཀོད་པ་མེད་གི་པས་དེ་གི་ད་ལི་ད་བཟུང་ངེ་ཁྱེར་སོང་ཟིག་དེ་འདྲ་མིར་གི་བཟུང་ཁྱེར་སོང་ད་ད་གི་དཔོན་པོ་དོག་པོ་ཟིན་ན་ཕྱུག་པོ་དོག་པོ་ཟིན་ད་ད་ངས་ས་བོ་མ་ཤེས་ད་ར་ད་དཔོན་པོ་ཕྱུག་པོ་གཉིས་གཅིག་པོ་ཟེར་གི་ད་གཉིས་ཀ་གཅིག་གཅིག་དཔོན་པོ་སོང་ཟེར་ར་གཅིག་ཕྱུག་པོ་སོང་དེ་མོ་ཟིག་འདང་དེ་བ་སོང་ད་ད་ཁྱེར་ལི་ཐོན་དང་ཁྱེར་ལི་ཐོན་ད་ལི་ད་ད་དེ་སང་གི་བསྐྱར་ནི་འདྲ་འདྲ་དེ་མོ་གཅིག་ག་ར་མེད་གི་མོ་སློབ་གསོ་བཏང་གི་ཟིག་ད་ཁྱོད་རང་མེད་པོ་ཁྱོད་ད་རོགས་པ་གི་ཁོང་གི་གླ་བ་ཡི་ད་ལི་ཁྱོད་ཧ་མ་མེད་ལ། ཁྱོད་ཁོང་གི་ཐང་ནས་གཉེན་ནི་ཟིག་རེད་པས་དེ་གི་ད་ལི་ད་དེ་གི་ནི་མོ་མང་ང་ཟིག་ཁྱོད་ར་དག་ད་ཡང་ཁྱོད་གླ་བ་དཀའ་མོ་ཟིག་གི་མེད་པོ་དཀའ་མོ་ཟིག་གི་ཟ་སོང་ན་ད་དེ་གི་འདག་རྒྱུ་མིན་ནི་ད་སྐྱིད་ཟིག་འོང་ནི་མ་རེད། དེ་བལྟས་ན་ད་ཁྱོད་བ་གི་ད་ཁོང་གི་གནས་ཕྱིན་ཚུལ་འདི་ཁོང་གི་ཞི་མོ་ཡིན་འདི་དོ་ལ་དེ་གི་བ་ལ་སོང་ར་ད་དེ་དཔོན་པོ་ཚང་གི་དཔོན་པོ་ད་པེ་ཧི་རྒྱ་དཔོན་ཟེར་གོ་ད་དེ་དང་མ་པེ་ཧི་ཟེར་གི་མོ། པེ་ཧི་ཟིག་གི་སུན་ཚང་གི་ཞི་ལི་རེད། ཞི་ལི་ཁུར་མོ་རེད། ཁྱོད་ད་ན་ཁྱོད་དེ་གི་བ་གི་དཔོན་མོ་ཉན་སོང་ནི་རེད། ཁྱོད་ཆི་མོ་གི་ཁུར་གི་སྐྱིད་མེད་གི་ནི། འདི་ལ་ད་རང་སློབ་གསོ་མང་ང་བཏང་དེ་གི། ད་མོ་ཡིན་ན་བ་གི་དེ་བ་ལག་ཁོ་དེ་ད་ཚོ་ད་རང་བ་གི་ལོག་དོ་ནི་ཆུང་རི་བ་གི་ཤ་ཡི་འདྲེ་ནི་དེ་ཡི་དུ་ཡི་བ་གི་གནས་ཆོག་ནི་ཚིག་གཅིག་ཤ་གྲོགས་མ་ཆུ་ལ་ད་ད་བཏང་ཟིག་དེ་ནི་ད་རང་ཐུང་ཐུང་ཉེར་ཉེར་ར་ད་རང་མོ་གནས་སྐྱ་ཡི་ཡང་བཏང་ཟིག་འོ་ཡ་གནས་སྐྱ་བཏང་ཟིག་ད་ཧ་གི་ཆི་ཟིག་ག་གོ་ནི་ར་མོ་རིག་གི་ཨ་ཡོད་ལ་ཚིག་གི་ཆོག་གི་ད་དེ་གི་དལ་ད་དེ་གི་སྐྱོ་ནི། ད་དམར་ལྡན་དག་གི་ད་འཇིག་རྟེན་ཟིག་ག་རང་བག་མ་བྱས་དེ་གི་དལ་ད་རང་ཨ་ཞང་རྫ་སོང་དེ་གི་དལ་ད་དེ་ཕྱུག་པོ་ཚང་དོག་གི་ན་ད་དཔོན་པོ་ཚང་ན་དེ་བ་ཚང་གི་ད་ཧ་གི་ཚང་ཨ་སྐྱ་བཏང་ཟིག་ཡ་མི་རྒྱལ། ད་མི་རྒྱལ་སྐྱེ་སུ་ར་དེའི་སྐབས་སུ་སྡུག་བསྔལ་མང་ང་ཡོད་གྱུར་ད་ད་ཡི་ཟོ་རེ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 ་ཅང་བྱ་ལ་ར་མེད་གི་ར་དེ་གི་དལ་ལི་ད་གནས་དེ་བ་སྐྱ་བཏང་ནར་དེ་བ་སྐྱ་བཏང་དེ་གི་ན་ད་དེ་བ་ཚང་ད་གི་པེ་ཧི་ཚང་གི་པེ་ཧི་གི་སུན་གི་ཞི་ལི་རེད། མི་རིགས་རྒད་པོ། པེ་ཧི་གི་སུན་ཆེ་བོ་དོག་པོ་ཞི་ལི་རེད་ཟེར། ཆེ་བོ་དོག་པོ་དེ་མ་ཤེས་ད་གོ་ཨ་ར་ཆེ་བོ་དོག་ཟེར་ནི་མིན་ན་ད་གང་ལྟར་སུན་གི་ཞི་ལི་རེད། ཡང་གཅིག་གོ་ར་ཞི་ལི་གཅིག་ཡོད་གི་ཟེར། ཁིར་གཉིས་ཀ་སུན་གཉིས་ཡོད་གི། པེ་ཧི་སུན་གཉིས་ཡོད་གི། གཉིས་ཀ་ཞི་ལི་གཉིས་ཡོད་གི་ཟེར། ད་གཅིག་གོ་དོག་པོ་ད་ད་དཔོན་ཕྲུག་ཡིན་གོ་གི། ད་སུན་ཆེ་བོ་དོག་པོ་ཡི་ཞི་ལི་དོག་པོ་དཔོན་ཕྲུག་ཡིན་གྱི་རེད། མི་རྒྱལ་ད་དཔོན་ཕྲུག་ཅན་གོ་དུ་མིན་འདུག་ད་སུན་ད་ཆུང་བ་དོག་པོ་གི་ཞི་ལི་ཡིན་གྱི་རེད། ད་དཔོན་པོ་གི་ཐོབ་སྟེར་ས་བོ་མི་རྒྱལ་རྒད་པོ་དེ་ཡིན་གི་མེད་གི་གཞན་པ་ཟིག་གོ་གི། དེ་ན་ད་མི་རྒྱལ་རྒད་པོ་ར་ད་དཔོན་པོ་གི་སུན་གི་ཞི་ལི་ད་དཔོན་ཚང་རེད་པས། འོ་དེ་དང་ད་ད་དེ་བ་ད་ད་དེ་བ་ཆུང་མ་ཡི་ད་ན་ད་མི་རྒྱལ་བ་གི་ཨ་ར་པ་འདི་ཨ་ར་པ་ཙ་ཟིན་མ་རེད། འདི་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་པ་ཅན་ད་ཐོ་ནི་ད་ཐོ་ནི་ད་ཐོ་ནི་ད་མི་རྒྱལ་མཁའ་འགྲོ་མ་སང་གི་དུང་ཅན་ད་སང་དུང་བ་གསོ་བ་ད་ཡི་ད་གི་མིག་ལི་མ་ད་གི་ཨ་ཁུ་མཚམས་པ་དེ་ཨ་ཐང་ཀ་ད་བལྟ་ནོ་འདི་ཁྱེད་གཉིས་ཀྱི་ཨ་ཙ་ཟིག་དེ་ཟིན་ད་བ་གི་ཡི་ལ་བཟུང་ད་གཉིས་ལི་མ་གི་ད་ཐོ་ནི་ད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 ་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ད་གཞུང་གི་ད་བ་ཁ་ནང་ནས་ཆར་གི་མ་བཞག་ཨ་དེ་གི་བསྡད་བཏང་ཟིག་དེ་ན་བ་གི་བདེ་སང་གི་དུ་ཅི་ར་ད་ཁྱོད་བ་གི་སང་དུང་དུ་འདོན་ག་ཁྱོད་ངན་གི་གོ་ཟིག་དེ་ཟེར་གྱི་ཡོད་གི་ཟེར་ལོ་ལོན་ཟིག་དེ་གི་ད་ད་ཁ་ནང་ནས་མ་བཏང་ཟིག་དེ་གི་དེ་ད་མི་རྒན་ཡིན་ན་ར་དེར་ད་དེ་གི་མི་རྒན་ཡིན་ན་ལུས་ལང་ཚོ་གི་མེ་ཏོག་དེ་ཡིན་ན་ར་ད་དེ་གི་རྒད་པོ་དེ་ལག་ཤོར་སོང་ནི་ར་གཉིས་ཀ་སྡོད་མི་དེ་གི་སོང་ནི་ར་གཉིས་ཀི་འབྲེལ་བ་འདྲ་འདྲ་ཅང་འཛིན་མ་ཐུབ། ད་ད་ཅང་མ་སོང་ཟིག་ད་རང་ཨ་ནི་གོན་གྱི་འདྲ་འདྲ་རེ་ཡོད་མ་རེད། དགོང་མོ་ཐང་ནས་ལུས་ད་ད་མོ་དེ་གི་སོང་ཟིག་ད་མ་གཏོགས་ཅིག་ཅིག་ཟིག་ནི་ཉལ་ས་གྲོང་གྲོང་བ་ཟིག་ཅིག་ད་ན་གི་ཅིག་ད་མོ་ཟིག་མིན་རྒྱུ་རེད་ར་ད་ད་མོ་དེ་གི་ད་ཟིག་རེད་དྲ་ར། དུ་མོ་ཡི་དང་ཟིག་དུ་མོ་ཡི་དང་ན་ད་དེ་གི་ད་ཟིག་བསྡད་ན་ད་མི་རྒན་ཡིན་ན་ར་ད་རེད་པ་ད། ད་ནམ་ཉི་མ་ཟིག་ཐུག་གི་ཐབས་ཟིག་ལ་ཡོད་ནི་རེད། དེ་ཡིད་ཆེས་བརྟན་པོ་གི་སྒོ་ནས་ད་ལམ་ཨར་ཅག་འདྲ་འགྲོ་འོ་ད་དཔེར་ན་ལམ་ཨར་མཐའི་འདྲ་འགྲོ་དེ་ཐོན་དང་ནི་ཡིན་ནི་རེད། ད་ཁ་ཁ་འགྱོ་ར་དགོ་གི་ཟིན་ནི་རེད། བུ་ལ་ར་སོང་ནི་འདྲ། ད་ཨར་ཅག་ཟིག་ལམ་ཟིག་ཨར་ཅག་ནི་རེད། ཨར་མཐའི་གི་གྲངས་ཤིག་ནི་ཁ་ཁ་སོང་ན་གོང་ནས་ཐོ་ཐུག་གི་ནི་རེད་མོ། ད་དེ་ཐུག་རེད་ད་ཚོ། ད་མཁའ་འགྲོ་མ་སེང་གེ་གདོང་ཅན་ཟེར་ནས་དུ་མོ་གི་ད་ཉ་ལམ་མ་ར་ཉེ་ར་དུ་མོ་ཟིག་གི་ད་ཁྱེད་ཉ་ལམ་སྟོན་ན། ཁྱེད་ཉ་ལུང་སྟོན་ནི་རེད། ཁྱེད་ཉ་གི་ཨ་ཀ་ས་མ་ར་ཙ་འདི་ད་བ་གི་བྱུང་ཐོ་ན་དོ་ཙི་ད་དག་སོང་ནི་རེད། ད་དེ་ལྟ་ད་ཁྱེད་ཀྱི་ཨ་ཀ་ས་མ་ར་ཙ་ད་ད་ཁིར་གི་ར་འདོན་དགོས་རྒྱུ་རེད་པས། མི་རྒྱུ་མི་དེ་གི་དོན་ནི་དེ་གི་ད་ད་ཙི། དེ་གི་ད་ལི་དེ་གི་ན་ད་ད་ར་དེ་དེ་བ་སང་ནི་ད་ལི་ད་ལོ་ད་ཙི་གི་ད་ཁོང་ཉ་ཁི་རེ་དོག་གོ་ཧ་དང་ད་ཙི་ཁི་རེ་ཧ་ལི་བ་ར་ཧ་གི་དེ་གི་ཁི་རེ་ཧ་དང་ད། རྒྱ་ར་དང་མོར་གོ་དག་དེ་གི་ཁི་རེ་དང་ཟིག་ དེ་གི་བསྡད་ན་ད་ད་ར་ད་མོ་ཅང་རྒད་པོ་དོག་པོ་ར་བབ་གི་ད་ཅིག་ཅིག་ཡུལ་ནས་འདུག་ནི་དེ་མོ་ཟིག་ར་མ་རེད། མོ་ལ་ཀ་ཅང་བརྩེ་བ་ཡ་མཚན་པ་ཡོད་ཁ་འདོད་ཅིག་གི་ར་ཅང་མེད་གི། རེད་དྲ་ད་མོ་དེ་སང་ནས་སྡུག་དག་ནི་གི་ར་ད་གི་འདེ་བ་ཡོང་ན་ཅང་སྡུག་ཟིག་ད་ངོ་མ་ཅང་གི་དེ་མོ་ཅང་མི་འདུག་གི། ད་ཟ་རྒྱུ་ཡོད་གི། འཐུང་རྒྱུ་ཡོད་གི། གོན་རྒྱུ་ཡོད་གི། འོ་ཡ། ད་དེ་སང་ནས་སྡུག་དག་ནོ་དེ་བཤད་དེ་བཤད་ཚ་མེད་གི་པས། ཕ་མ་མེད་ལ་ད་ལས་སྡུག་དག་སོ་དེ་ཀྱི་ན་བཤད་ན་ཨ་ཟོ་མིག་ཆུ་རང་ཤོར་འགྱོ་ནི་དེ་མོ་རེད་པས། འོ་ཡ། དེ་གི་དང་ན་ད། དེ་བ་འདི་གར་ད་མར་གི་དགའ་རོགས་ཟེར་དགོས་ནི་ར་ལ་རེད། ད་ད་གི་ཞི་ལི་ད་ད་གང་ཟིག་ན་ཡོད་ལ། དེ་འདག་གི་ཨ་ཡོད་ལ། དཀའ་གི་ཨ་ཡོད་ལ། ལྟོགས་གི་ཨ་ཡོད་ལ། མར་གི་ངོ་མ་ཅང་གི་ད་ཅིག་ཟ་མ་ཞིམ་པོ་རེད་ཟེར་ན། འོ་ད་མི་འདི་མོ་ཟ་དགོས་ནི་རེད། ད་ག་གི་ད་རུང་ཡིན་ན་ར་ཉི་ལ་ཟ་མ་འདི་མོ་ཟིག་ད་ཁ་ནང་ཡོང་དགོས་ཀྱི་མ་རེད། དེ་ཆོ་ད་མ་བུ་གཉིས་ཀ་གླ་ར་ཡེད་ཐུབ་ཡོད་ཀྱི་མ་རེད། ད་མོ་དོན་དག་དེ་གི་སོང་འདི་ལས་དེ་གི་བཟུང་བཏང་ནི་རེད། ཕལ་ཆེར་ད་གླ་ར་ཡེད་རྒྱུ་དེ་ཡོད་འདུག་ཆི་གོ། ད་ད་ལྟར་ད་མོ་ངོ་མ་ཅང་གི་སེམས་ཁུར་ཡ་མཚན་ཡོད་གི། མོ་ཤི་གི་ཡ་མཚར་བ་དྲན་ནི་རང་གནམ་བཟོ་བ་ཡི་དུག་ན། ཨའོ་ད་མི་སྔོན་ཆད་ད་ནོར་དེ་ཟ་ནི་འདི་གི་གནམ་ནང་ང་དག་ནི་གི་ར། ད་ལྟ་མོ་ད་གི་ད་དགའ་རོགས་ཟེར་ར་བྱ་གོ་ཨ་ར། དགའ་རོགས་ཟེར་གོ་ནོ་ད་ཧ་གི་ཅིག་ཧ་གི་ཡི་མ་གི་ཡི་ཡི་ཡིན་ན་ད་དགའ་རོགས་ཟེར་གོ་ནི་རེད་དྲ་ར། ད་འདི་གཉིས་ཅང་ར་མ་ཡི་ཟེར་ར་མིན་ན་ར། ད་དགའ་རོགས་ཟེར་རྒྱུ་མིན་ན་ཟེར་རྒྱུ་མེད་གི་མོ་རེད། མོ་དགའ་རོགས་ཞི་ལི་ད་བཟོ་ཡིན་ན་ད་ད་རུང་ཡིན་ན་ཅིག་ཟེར་ན་གནམ་བབ་ཆུ་དུག་གི་ནང་ང་ཆུ་ཙག་པོ་མིན་ནི་གོན་རྒྱུ་ཡོད་ནི་མ་རེད། དེ་ཅིག་ན་འདག་གི་ཨ་ཡོད་ལ་དཀའ་གི་ཨ་ཡོད་ལ་འདོད་ན་མོ་དྲོན་པོ་ཡི་ད་ན་ར་མོ་ངོ་མ་ཅང་གི་བ་གི་དུལ་མ་དུལ་ཅང་མེད་ནི། ཨོ་ཡ། དེ་རིང་ད་མོ་ཡ་ར་ད་ལོ་ཚོ་16་ནས་17་ན་ཐོན་ནས་ད་དེ་མོ་ཟིག་ཡིན་ཚ་གོ། ད་མོ་འདི་ཡུལ་འདི་གི་ཆི་ཟིག་ཡིན། མོ་ཕ་མ་དོག་པོ་གང་ཟིག་ག་བུད་སོང་ནས་ད་དེ་མོ་ད་ད་ར་མོ་འདང་ར་རྒྱག་ཤེས་གི། སྔོན་ཆད་དེ་སང་ནས་སྡུག་ཧ་བའི་ལོ་ལྔ་དྲུག་དྲུག་བདུན་བདུན་བརྒྱད་90་ཐམ་པ་གི་བར་དུ་ན་ཡོད་རེད། དེ་མོ་དེ་འདང་རྒྱག་མི་ཤེས་ར་རིག་ནས་ད་དེ་མོ་དེ་ཕྱོགས་ནས་སེམས་ཁུར་དྲ་མང་ང་ཡོད་གི། ད་དེ་མོ་དེ་གི་ད་དེ་བ་སང་ནས་ལོ་ཚིགས་འགོར་སོང་ཟིག། ལོ་ཚིགས་འགོར་རེ་དེ་མོ་ཟིག་གི་ད། ཉིན་ཚིག་ཟིག་ག་ད་མོ་ད་གི་རྒད་པོ་དེ་ཅིག་ཟིག་ག་བུད་སོང་རེད། ད་ཅིག་ཐག་རིང་ཅིག་ད་འོང་གི་ཅིག་ཉི་མ་གཅིག་རེ་གཉིས་རེ་མི་ཐོན་ས་དེ་མོ་ད་བུད་སོང་སོ་ཁོ་ནི། ད་དགོང་མོ་ཟིག་ག་ད་ཁོང་གི་ཅིག་ཐོན་ཐལ། ཁྱིམ་མ་ཅིག་འཛུལ་བཏང་ད་ར་ད་མོ་ད་གི་དགའ་རོགས་ཞི་ལི་དེ་ཐོན་ཐལ་ཟེར་ཡ། ཐོན་དང་དེ་ནས་ད་དེར་ད་རང་མོ་ངོ་མ་ཅང་གི་དེ་ཞིག་གི་ཁོང་གཉིས་གི་སྔོན་ཆད་ཅང་འབྲེལ་བ་བཟུང་རྒྱུ་འདྲ་འདྲ་དེ་མོ་དེ་ཚོ་ཅིག་ག་ར་ཡོད་ནི་མ་འདྲ། ད་རང་ཡ་མཚན་ཟིག་ད་རང་ད་ད་ཐུག་དང་ད་དགའ་ཡི་སྐྱེ་ནི། ད་སྐད་མཐའ་མེད་ད་ཞིག་གི་ཧི་ད་ཡི་ད་གཉིས་གི་དེ་གི་ད་གཉིས་གི་ཁ་བརྡ་ཟིག་ཡིན། དེ་གི་དེ་གི་ཁ་བརྡ་ཟིག་གི་དེ་གི་ན་ད། ད་དེར་ད་ཁོ་ཡིན་ན་འདི་ནི། ད་ཞི་ལི་ཟིག་གི། ད་ཁིར་གེ་ར་འདི་ཟིག་ན་དགའ་ས་ཟིག་ཡོད་གི། ད་དེའི་ཁོ་ལམ་ཁྱེར་འདྲ་འགྲོ་ཡི། ད་ཁྱེད་གི་རྒད་པོ་ཡིན་ན་ད་མེད་ཁི་ཟིག་དེ་གི་གོ་ཡི། དེ་གི་ད་ལི་ད་ཁོ་དེ་གི་ཁྱེར་ལི་ཡོང་ནི། དེ་གི་ཁྱེར་ལི་ད་སང་ཡོང་ནི་ཡིན། དེ་མོ་ཟིག་དང་ད་ད་གི། ད་ཁོ་དེ་ནི་ལི་ཡོད་ཁྱེར་ལི་སོང་ད་ལི་ད་ཅིག་ཁོ་སྐྱ་རི་དེ་ཆེ་པོ་མ་སྐྱེར་ད་ད་ཁོང་མ་བུ་གཉིས་ཀ་དེ་སང་ནི་བ་གི་རྒྱང་ཕུད་འདྲ་འགྲོ་རྒྱ་ཡི་ས་དེ་ནི་བསྡད་ན་མི་ཆོག་ཟིག། ད་གླ་ཡི་ས་འདྲ་འདྲ་རེ་ཁི་རེ་མེད། དེ་གི་ད་ལི་ད། ཅིག་ཟིག་ག་བུད་སོང་། དེ་ཟིག་ག་སོང་ད་ལི་ད་ཁོ་ཨ་བ་ཡིན་ན། ད་ཅིག་རྩབ་ཙོ་རི་དྭགས་ད་གི་ཅིག་ཟིག་ག་སོང་བྱུང་། དེ་ཟིག་གི་ཕྱིར་ར་ཡོང་རྒྱུ་མ་ཡིན། ད་ད་མོ་ལས་ངན་ཟིག་ཡིན་དང་ཟིག་ག་བཟོ་ད་ཉེ་བོ་ད། དེ་ལ་ཁ་ད་ཁོ་ཨ་མ་ལོ་ལོན་ཡིན་ན་ར་ཤི་སོང་། དེ་གི་དང་ད་ཁོ་གཅིག་པུ་ཡིན། ད་ཁོ་ཅིག་ར་ཟིག་ར་གཞི་ཟིག་ན་ཨ་ཁ་མ་ཟིག་ཡོད་ནི་རེད། ད་དེ་ད་ཤ་ཉེ་ཟིག་ཟིག་ན་ཆི་ཟིག་ན་ད་ཅིག་ཚང་ནས་ལྟེ་བའི་དེ་བཞག་དང་ད་ཅིག་དེ་གི་དང་ད་དེར་དུམ་ནས་ད་ཀ་བ་སང་གི་གླ་ཟིག་ར་ཁྱོ་གོ་གི་ན་དེ་ཡོད་ཁར་སྐར་གང་ཤོ་གང་བཤད་ན་རེ་བ་ནི་མ་རེད། ད་ཁྱེད་དེ་སང་གི་བ་གི་ཆུང་མ་ཁྱེད་ལས་བྲིས་སོང་ཡ་དེ་ཟིག་ད་ལི་ད་བ་གི་དུ་མོ་དུ་བསྡུ་གི་ད་ཀ་ཡི་ད་ཤ་ར་རྒྱབ་དང་དེ་གི་བཞག་གོ་སོ། ད་དུ་མོ་བྱ་ཟིག་དུ་མོ་བྱ་ལི་དེ་གི་ན་ད། ད་ཨ་ནི་ག་ཆི་ཟིག་ཡེད་ཀྱི་ཟེར། ད་ཨ་ནི་འགྲོ་བཏང་ཟིག་ན་ཨ་ནི། ད་གང་ལྟར་ཁྱེད་གཉིས་ཀྱི་གཉིད་ལམ་འདྲ་འདྲ་ལུང་བསྟན་ན་སྒུག་དགོས་དུས་ཟིག་ཡོད་ནི་རེད། ཨོ་ལེ་ད་དུ་མི་ནི་ད་རང་ང་ཁྱེད་གཉིས་འདོན་འདོད་མ་ལས་ར་ད་ནམ་ཉི་མ་ཟིག་ག་ད་ཁྱེད་གཉིས་ཐུག་རི་ད་ཚོ། ད་ཁྱེད་གཉིས་ཨ་ཀ་ས་མ་ར་ཙ་ཐོན་ན་དོ་འདྲ་ད་བ་གི་མཁའ་འགྲོ་མ་སེང་གེ་གདོང་ཅན་གི་ཁྱེད་གཉིས་ནམ་ཉི་མ་ཟིག་ག་ད། ད་ལམ་སྟོན་ན་ཁྱེད་གཉིས་རྨི་ལམ་ནང་ནས་ཉེ་ཐུག་ཟིན་ནི་འདྲ་ད་ཁྱེད་གཉིས་ལམ་ཨ་ཉེ་ད་དེ་ཁྱེད་ཨ་ཅང་མ་ཉེ་ད་དེ་ད་ཞི་མོ་ཁྱེད་ཨ་ཉེ་ད་དེ་མེ་ར་ཅང་ད། ངོ་མ་འདི་ཚོ་ད་ལུང་བསྟན་འདི་འདྲ་ཟེར་འདོད་ཀྱི་དུ་མོ་གཉིད་ལམ་མ་ཉེ་ད་དེ་ད་ཨ་ཉེ་ག་ད་རུང་འགྲུབ་གི་མེད་ནི་ཡིན། ཨ་ཉེ་ག་ཧྲ་ལ་ཡེ་ལ་འདོད་ན་འདུག་ར་ད་ཨ་ཉེ་ནམ་ཉི་མ་ཟིག་ག་ད་ཨ་ཉེ་ག་ཅིག་གཉིད་ལམ་ནང་ཟིག་ག་ཐོན་རྒྱུ་ཟིག་ཡོད་རྒྱུ་རེད། དེ་མཚམས་པ་དག་གི་ཨ་ཉེ་དག་སོང་བ་ནི་རེད། དེ་གི་ད་ད་གཉིས་ཀ་དགོང་མོ་ད་རང་རྒྱབ་ཀྱི་ད་ལས་དགོང་མོ་དེ་ད་ཁོང་གཉིས་ཀྱི་འབྲེལ་བ་ཟིག་ཡིན་ནོ་མིན་ནི་ཁོང་གཉིས་འབྲེལ་བ་དག་བཟོ་བ་གི་བྱུང་གི་ཤེས་ནི་མ་རེད་དང་མ། ད་ཕྱི་ཁུག་གི་ད་གི་ངམ་ཡོག་ནི། དེ་གི་དང་ད་ནི་ད། ད་དང་ད། ད་ཁིར་གི་སྐྱོན་མེད། ཁོ་རོགས་པོ་ཞི་ལི་ཀ་གི་བ་གི་ད་ཁྱེད་གི་རྒད་པོ་གང་ན་ཡོད་ནི་ན་མེད་ནི་ན་དུ་མོ་ད་ཁིར་གི་འདིར་འདི་ནི་བ་གི། ད་ནབ་ཅི་འདྲ་འདྲ་ད་དུ་མོ་ད་གི་ཅིག་ཡོད་གི་དེ་གི་ན་ཤེས་གི་དེ་གི་ན་ད། ནམ་ཉི་མ་མེད་དྲིས་ཟིག་ཡང་ཁོ་ཡོང་ཡ། ད་ད་སང་ད་དེ་མང་འདུག་གོ་མེད་གི་པའི་དགོང་མ་གཅིག་གོ་མི་ནི་འདུག་མ་ཐུབ་ཟིག་དེ་གི་དང་ད་འགྱོ་དགོ་དང་གཉིས་གི་ཁ་བརྡ་ད་མང་ཡི་ཡོད་རྒྱུ་རེད། དྲིས་ད་ལོ་ངོ་100་གི་ཡར་སྔོན་འགྲུབ་པའི་ད་ཅང་མང་མང་ཟིག་ག་མེད་གི་ར། དེ་གི་ད་ལི་ད་ཕྱིར་སྐོར་རི་ད་བུད་སོང་ཟིག་ཡ། ཕྱིར་སྐོར་རི་བུད་སོང་ཟིག་ད་ཁོ་ནམ་ཉི་མ་ཟིག་ག་ཕྱིར་ར་ཐོན་ན་ཟིག་དེ་གི་ད་ལི་ད་བུད་སོང་ཟིག་ དེ་ནས་ད་མུར་གེ་རྒད་པོ་དེ་ཐོན་དང་ཟེར། མུར་གེ་རྒད་པོ་དེ་ཐོན་དུས་ད་བབ་གི། ད་རྒད་པོས་ཤེས་དོག་གི་ཟེར། ད་ཆི་ཟིག་དོག་གི་ཤེས་ནི་ན། ད་མོ་སྐྱར་ཟིག་ད་མོ་སྐྱར་རི་ད་བ་གི་ཤམ་པོ་དམར་རུ་ཤི་དེ་གི་སྐྱར་རི་དང་ཕྱིན་ཆད་ད་ཁྱོད་རོགས་ཅིག་ཡོང་རྒྱུ་ཡོད་དྲི་ད་ཚོ་ཁྱི་བསད་འཇོག་ཨ་ཟེར། ཁོ་དཔོན་པོ་ཚང་གི་རེད་ཟེར། ཁོ་དཔོན་ཚང་རེད་ཟེར། ཁྱི་ཁྱོད་བསད་བཏང་ན་ཆོག་ནི་རེད། ཁྱོད་མགོ་ཐུ་བཅད་བཏང་ཆོག་ནི་རེད་ཟེར། དེ་གི་ད་ད་སྐྱར་རི་དེ་གི་ཟེར། ད་མུར་གེ་ཅང་ཁྱི་ན་འདྲ་བ་གི་ཅིག་ཐོན་དང་ར་མ་བཟི་ཟིག་མ་ཐོན་འདྲ་མ་བཟི་ཟིག་སྤྱིར་གི་དང་མ་ནི་ཡོད་ལས་གླ་བ་གཡོག་པོ་ཡི་ད་ལས་བ་གི་མ་འབུ་བའི་མ་ར་ཧང་ངེ་ཞོག་ནི་རེད། ད་དེ་ཅང་བ་གི་དུ་མོ་ཟིག་སྐྱར་གདོང་ཡིན་ན་ར་དེ་ཅང་ཁྱི་མི་ཆག་རྒྱུ་བ་གི་མོ་བ་རྒྱུ་ར་མེད་གི། དེ་གི་ད་ཧྲ་ནི་ད་ཅང་བེ་ར་མ་བཟི་ད་ཀ་རོག་བ་དེ་གི་ད་བསྡད་བཏང་ཟིག་དེ་གི་བསྡད་བཏང་ན། དེའི་རྗེས་རེད། དེའི་རྗེས་ནས་ཡང་ཅིག་ས་ཐག་རིང་ཟིག་ཡང་འགྱོ་གིན་འདུག་གོ་ཟིག་ཡ། ད་དེ་གི་ད་ལས་དཔོན་པོ་ཁ་ང་བཞི་གི་དོག་བས་ནི་ན་ད་མི་ཞིག་དུ་མོ་ཟིག་ཡང་བུད་སོང་ཟིག་བུད་སོང་སུ་ཤུ་ནི་ཡང་མུར་གེ་དགའ་རོགས་དེ་ཐོན་བཏང་ཟིག་ཡང་དེ་གོ་བཏང་ཟིག་ཆ་བོ་སྡེ་བ་དེ་སྡེ་བ་བར་ན་ཧོང་གི་ཙི་གེ་རང་ཚབ་ཁར་ཨ་ཏར་གྲོང་རྒྱུ་བསམ་མེད་གི་དེ་གི་ཐོན་བཏང་ཟིག་ཐོན་ན་ཡང་དང་མི་ཞི་ལི་དེ་དོག་དེ་ཁྱེར་ཡོང་ཟིག་ཟེར། དེ་ཡང་དེ་ཟིག་ན་ཅིག་ཁིར་གེ་འགྱོ་ས་ཟིག་ཡོད་ཙི་དེ་གི་ད་ལི་ད་བ་གི་དེ་གི་སྐད་ཆ་ད་ཅིག་གོ་ནི་ཅིག་གོ་དེ་གི་ད་ལི་ཐོན་བཏང་ཟིག་དེ་གི་ཐོན་ད་ལི་དགོང་མོ་བསྡད་བཏང་ངེ། ད་ཕྱི་ནང་རི་དེ་གི་ད་ལི་བུད་སོང་ཟིག་དེ་གི་ན་ད་ད་རུང་གཉིས་ཀྱི་ད་གཉིས་ཀ་ད་བ་རང་དུས་སྐབས་འདྲ་འགྲོ་མ་ཐོན་ནི་ཡིན་གྱི་རེད། ད་ཁོ་ར་ཅང་ལུང་བསྟན་དང་ད་འདོ་སྐྱེ་གཉིད་ལམ་ཅིག་དུ་མོ་ས་བོ་མ་གཉིད་ད་དེ་མོ་ར་མ་གཉིད་ད་ད་གཉིས་ཀྱི་དེ་གི་ད་ཨ་ར་པ་ཙ་ད་འདི་ཨ་ཀ་ས་མ་ར་ཙ་ད་ཆི་མོ་དོན་ནི་ན་དེ་གྱང་སྐ་ཟོ་གཉིས་ཀྱི་གཉིས་ཀ་ཅིག་བཤད་དེ་ཁོང་གཉིས་དུ་མོ་ཡི་དང་ད་གཉིས་ཧྲ་ལ་ཡི་ད་ད་མང་འགོར་ནི་མ་རེད། ད་གཉིས་ཀ་བ་གི་ད་མཁའ་འགྲོ་མ་གི་ལུང་སྟོན་ནི་རེད། དེ་ད་བ་གི་དུ་མོ་ཡིད་ཆེས་བརྟན་པོ་ཡོད་ཟིག་ཉན་དེ། བ་གི་ངེས་ངེས་ཅིག་འགྲུབ་གོ་ནོ་ད་ད་ངེས་ངེས་ཡིད་ཆེས་ད་དུ་མོ་ཟིག་ཡོད་དང་གོ། ད་བ་གི་གི་འདུག་ར་བསམ་གྱི་མེད་ཚེ། ད་ནས་ད་འགྲོ་དང་བྱང་གོ་ད་ད་ཟིན་ཟེར་ནི་ད་ད་བ་གི་འགྲོ་དགོ་ད་ནས་ལུང་བསྟན་ནས་ཡོང་ནི་ད་ལུང་བསྟན་དྲིས་ཟིག་ད་བ་གི་གཉིད་ལམ་ཙ་ཟིག་ཉན་ནི་ད་ད་ཉི་རི་ད། ཁོ་ཡིན་ན་ར་ཅིག་ནས་བ་གི་ད་ད་གཉིས་གི་སི་ཡིན་ན་ད་གང་ལྟར་ད་སྐྱབས་གི་ཉན་ནི་ད་ཆི་ཡིན་ན་ད་ལྟར་ཡིན་ནི། ད་དེ་གི་ད་ལི་བ་གི་ཨ་ར་ཨ་ཀ་ས་མ་ར་ཙ་ཤ་ཏ་ར་ས་མ་ར་ཡ་ཕ་ཏ་ཏོ་ནི་ཉི་གི་དེ་གི་ག་ཅིག་ཐུག་དང་ད་ཕྱིར་ར་བུད་སོང་ཟིག་ཐུག་དང་ཕྱི་ནང་ཀ་ཕྱིར་ར་བུད་སོང་ཟིག་ད་ནི་ད་རྒད་པོ་ཉི་མ་ཟ་ཆ་ཆི་ག་མ་ཐོན་ཟིག་མ་ཐོན་ཟིག་ར་ད་མུར་གེ་ད་ནི་སྡེ་བ་དེ་གི་མ་ར་ཞུ་ས་གི་ཞི་མོ་ཟིག་ག་ཐུག་ཟིག་ར། ཞི་མོ་དེ་དེ་གི་ད་ད་གཉིས་ཁ་བརྡ་ཡི་ཁོང་གི་རྒད་པོ་ཅིག་ག་བུད་སོང་སོ་ཡར་ཟིག་ག་མ་ཐོན་སོ་དེ་གི་བཤད་དེ་གི་ད་ཡི་དེ་གི་ཟིག་ཞི་མོ་དེ་དོག་པོ་དེ། དེ་ཁོའི་ཉིན་དཀར་དེ་ནི་ན་ད་ད་གི་ད་མུར་གེ་དགའ་རོགས་དེ་ཐོན་གི་དགོང་མོ་ཡིན་ཙང་གི་དེའི་ནང་རི་ང་སི་ང་སི་འདི་ནི་མ་ར་བུད་ད་པས། དེ་གི་ཟིག་ད་ད་མིན་དེ་ཡིན་ས་མི་འགྱོ་ཟིག་དེ་བ་ཚོང་ཁོ་ཐག་ཡིན་ནོ་གི་ཁོང་གི་ད་མོ་ཐུག་ག་ཟེར་གི་ཟིག་ན་ཁོང་གི་འདབ་དེ་ཡོང་ཐ་ན་དེ་གི་དེ་འདི་ནི་བུད་ད་བ་གི་ད་ལྟ་བ་གི་བུ་དེ་དེ་བ་གི་ཤི་ནི་རེད། དེ་གི་བུད་ད་འདི་ནི་བུད་ད་ཟིག་ད་མུར་གེ་ཨ་ད་ཤ་ད་ད་ཆི་ཟིག་ཡིན་ན་ད་ཁོང་དེ་ནས་ཁོང་གི་ལུང་བ་ནང་ནས་མ་ར་འདོ་བུད་ན་ད་གི་ད་ཁྱིམ་ཚང་ད་ཆུ་བ་དྲུག་གི་འགྱོ་དགོ་ནི་རེད། ད་ཁོང་གི་ལུང་བ་ནང་ད་ན་ཁོང་གི་མི་ནི་ཀྱི་ར་ཟིག་ཡོད་ནི་མ་རེད། བ་གི་དེ་གི་དེ་ནས་མ་ར་འགྱོ་ས་མི་འགྱོ་གི་པས། ནང་རིགས་དེ་དེ་ན་འགྱོ་དགོ་ན་ད་མོ་དགའ་རོགས་དེ་མ་ར་སོང་ནོ་ར་ཆ་བོ་ཐོ་ར་ཐུག་དགོ་གི། དེ་ཐོག་ཐུག་ན་གང་ལྟར་ཕྱིར་ར་ཡོང་རྒྱུ་རེད་པས། ད་ཉི་མ་ལ་གཉིས་བཟོ་ད་དེ་མོ་གཉིས་གསུམ་ཟིག་མ་ཐོན་ནས་འགྱོ་གི། ད་དེ་མོ་ཟིག་གི་ད་མུར་གེ་ད་ཆི་ཟིག་ཡིན་ན་ཡ་ད་སང་ཡང་དོན་དག་ཟིག་ད་ཡོད་དང་ཟིག་དེ་མོ་ཟིག་གི་འདོད་ཟིག་ད་ལྟ་ངས་ད་ད་ལས་ཟིག་གི་བྱ་ལ་དང་འདི་མ་བྱས་ན་རྗེས་ནས་བརྗེད་ཚོང་རི་ད་ཚོ་ཅི་ཅོ་ར་མི་ཤེས་ན་དང་མོ་མི་ཤེས་ན་དང་ཟིག་ད་ཅི་ག་ཤེས་ར། ཁིར་གེ་དེ་གི་ཁྱེར་ཡོང་གི་ར་ཡོང་གོ་ནོ་ད་ད་ཅིག་ཉུ་མ་ཟིག་འདྲ་ཟིག་ཡིན་ཟིག་ཡིན་པ་ཀ་གི་ད་གི་དཔོན་ཚང་དེ་བ་སང་གི་ད་ནི་བཞག་ནི་ཟེར་གོ་ནི་དེ་མོ་ད་ད་དེ་གི་ད་ལིན་ད་ཨ་ཐུག་གི་ད་ཉིག་ཆི་ཟེར་གོ་གི་ད་ཁྱི་ཀ་ཤི་ད་ཤི་ད་དེ་མོ་ཟིག་ཡིན་གོ་གི་ཟེར་ཡ། ད་རྗེས་ནས་བཤད་ན་རྗེས་ནས་རྗེས་མ་རྗེས་མ་ནི་གོ་ན་ད་སྔ་བ་ཡིག་ཤེས་ནི་འོན་མ་རེད་གོ། ཨོ་ཡ་དེ་མོ་ཟིག་ཡིན་ཟིག་ར། དེ་གི་ད་ལི་ད་ལྟ་རང་བར་འདི་ནས་མ་བཤད་ན་བརྗེད་ཚོང་ན་ཞིག་ནས་ད་ད་ཆི་ཟིག་ཡིན་ན་འདོད་ཀྱི་རེད། ཡིད་ལ་ཡོང་རེ་བྱ་ལ་ད་ཧོ་ད་ད་རྗེས་འཇུག་དེ་གི་དང་ན་ད་དེ་གི་བུ་ཐ་ཟིན་ད་མུར་གེ་དེ་འདང་རྒྱ་ཡི་དེ་གི་ད་ཟིག་ར། ད་ཉི་མ་ཟ་གཅིག་དང་གཉིས་གི་ད་རྒད་པོ་ཐོན་དང་ཟིག་རྒད་པོ་ཐོན་དང་ཟིག་ར། ད་རྒད་པོ་ཐོན་ན་མོ་སྡུག་ག་ར་མི་སྡུག་གི་ར། ད་རྒད་པོ་དོག་ངོ་དོག་ད་བྱུང་གི་ཤོར་སོང་ནོ་ད་ཁྱི་སྐྱག་གི་ལོག་གི་ད་ཐོན་ད་ཟིག་ད་བ་གི་བམ་ཟིག་ཤོར་རི་ངོ་ཟིག་ཤོར་རི་དེ་གི་ད་ཐོན་འདུག་ཐོན་ད་ཟིག་མོ་ཅང་ར་མི་སྡུག་གི་སྡུག་ར་མི་སྡུག་གི་ར། ད་ཅིག་མཐོང་གོ་དུས་ད་ཚོར་གོ་དུས་དེར་གོ་དུས་དེ་དེ་ག་གི་འདུག་གི་ཟིག་ཅིག་ལྟོས་ར་ཅང་ཡོང་གི་མེད་ད་ཟིག་ད་མི་ཅིག་ཡོང་ནི་མ་རེད་ཟིག་ར། ད་ད་འདི་ན་ཅོག་ག་འགྱོ་གི་ཟིག་ད་དེ་མོ་དེ་ཚོ་ཡོང་གི་ད་ཅིག་ལྟ་གི་འདུག་ཟིག་དེ་གི་རང་ཅིག་མཐོང་གོ་དུས་ད་རང་ཨ་རེ་མ་ཅིག་མཐོང་དང་ད་བུ་ཁི་རི་སོག་གི་ཟ་འགྱོ་ན་ར་ཡ་ར་ཅིག་ཐོད་དེར་དུ་ནི་ལྟོས་དེ་གི་ད་དེ་དགོང་མོ་དེ་ར་བ་གི་མོ་རྩིབ་ར་བ་གི་ཁྱིམ་དུ་ཟིག་ནི་ཉལ་རོགས་མི་བཅུག་གི། ད་ཁོ་ཧ་ར་ཀ་ཟིག་ནི་ཉལ་དང་ད་བ་གི་འདི་ར་འགྲོ་གི་ན་ཅོག་ག་ན་འདྲ་ར་ཡོད་ན་དང་ད་ཅིག་ར་བ་ར་བའི་བཤད་དེ་དེ་གི་ད་འཇོག་ དེ་གི་དང་ད་བབ་གི་ད་བྱུང་བྱུང་ད་བྱུང་ནང་ཆུ་གང་གུ་ར་ཁྱིམ་ནས་འཐུང་གི་ད་ན་ད་སྐྱེ་གི་སྡོད་གི་མེད་ནི་རེད། དེ་མོ་ད་ཁིར་གི་ད་བྱུང་འདྲ་ཟིག་རྒྱུན་ལྡན་ཟིག་མིན་ནི་དེ་མོ་ཟིག་ད་མི་སྒེར་ཧ་ལས་སོང་། ཨ་ཡ་འདི་ཆི་ཟིག་ཡིན། འདི་ཡ་མཚན་ཟིག་རེད། ཨོ་ཡ་ད་འདི་ད་ཡ་མཚན་ད་རེད། ད་འདི་ཆི་ཟིག་འདུག་གོ་ན།